ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་བས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་213་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་213་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ལ་བས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ཨ་ནི་ཡང་དེ་རེད། ད་ཏིག་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་10་པ་གི་ཚེས་25་དང་ཨ་ནི་26་དེ་ཚོ་ནང་ལ་ད་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན། ཨ་ནི་ད་ལྟ་ང་ཚོ་དེ་ག་རེ་ཟེར་དེ་ཡུ་རོབ་ནང་ལ་ཡོད་རྒྱུ་ད་ལྟ་རྒྱལ་ཁབ་འཇར་མ་ནི་དང་ཨ་ནི་རྒྱ་ནག་གཉིས་བར་ལ་ག་ད་དེ་འདྲ་གི་ད་ཚོང་ཤུགས་ཆེ་བོ་ཞིག་རྒྱག་ག་ཡིན་པའི་དེ་འདྲ་གི་གནས་ཚུལ་ཞིག་ཨ་ནི་མདང་དགོང་ཐོག་སླེབས་ཡོད། ད་དེ་ཡང་དེ་ཚོང་དེ་ག་འདྲ་རྒྱག་ཡ་ལབ་ན། ཨ་ནི་ད་ལྟ་ང་ཚོ་རྒྱ་ནག་གཞུང་གི་དེ་འདྲ་གི་ང་ཚོ་ད་ཚོང་གཉེར་ཁང་ཡིན་ན་ཡང་མིན་ད་ལྟ་ཀམ་པ་ནི་དེ་འདྲ་ཀོ་སི་ཀོ་ལབ་མཁན་གི་དེ་འདྲ་གི་ད་ང་ཚོ་ཕར་ཅ་ལག་དབོར་འདྲེན་བྱེད་མཁན་གི་དེ་འདྲ་གི་ཀམ་པ་ནི་ཞིག་འདུག་བ། འོ་དེ་གི་ཀམ་པ་ནི་དེ་གི་ངོས་ནས་ཨ་ནི་ད་འཇར་མ་ནི་ནང་ལ་ཡོད་དེ་འདྲ་གི་ཅ་ལག་དབོར་འདྲེན་བྱེད་ས་གི་དེ་འདྲ་ང་ཚོ་ད་བོད་སྐད་ནས་བཤད་ན་གྲུ་ཁ་ལབ་རེད། ཡང་མིན་ཨིན་ཇི་སྐད་ནས་པོར་ཊི་ལབ་དགོས་རེད་བ། འོ་དེ་འདྲ་གི་གང་ལྟར་གྲུ་ཁ་གལ་ཆེ་བོ་དེ་འདྲ་ཧམ་བར་གྲུ་ཁ་ལབ་རེད། ཡང་མིན་ཧམ་བར་པོར་ཊི་ལབ་མཁན་འདུག་བ། འོ་དེ་གི་ནང་ལ་མ་རྩ་ཤུགས་ཆེ་བོ་ཞིག་བཏང་རྗེས་ཨ་ནི་ད་དེ་ནས་གང་ལྟར་ཚོང་ག་ལ་གང་འཚམ་ཅིག་རྒྱ་ནག་གིས་ཉོ་ཡ་ཡིན་པའི་དེ་འདྲའི་གང་ལྟར་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཡི་གང་ལྟར་དེ་ག་རེ་ཟེར་དེ་ཚོང་རྒྱག་གི་གན་རྒྱ་དེ་ཡང་ད་ལྟའི་ཆ་ལ་ག་ལ་གང་འཚམ་གང་ལྟར་ད་འཇར་མ་ནི་གི་ངོས་ནས་ཁས་ལེན་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཞིག་ཡོང་བསྡད་ཀྱི་རེད་བ། ཨ་ནི་ད་ག་ལ་དེ་ཁས་ལེན་བྱས་པའི་ཤུགས་ལ་ཨ་ནི་མ་འོངས་པ་ཨ་ནི་ད་དེའི་གྲུ་ཁ་ནང་ལ་ག་ལ་གང་འཚམ་ཅིག་རྒྱ་ནག་ལ་བདག་འགྲོ་ཡ་ཡིན་ན་ཡང་མིན་དེའི་ནང་ལ་རྒྱ་ནག་གི་ཐེ་ཇུས་ཤུགས་ཆེ་བོ་ཞིག་སླེབས་ཡིན་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཞིག་བཤད་ན་བསམས། ཨ་ནི་ཡང་དམིགས་བསལ་ད་དེའི་སྐོར་ལ་བཤད་ཀྱི་གནད་འགག་ཅིག་ག་པར་ཐུག་འདུག་ལབ་ན། ད་འདི་ད་ལྟའི་ཆ་ལ་ང་ཚོ་ག་རེ་ཟེར་ད་ལྟ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲ་གི་ད་ཆབ་སྲིད་ཀྱི་གནས་སྟངས་རེད། ཡང་མིན་ཆབ་སྲིད་ཀྱི་འཕོ་འགྱུར། ཡང་མིན་ན་ད་ལྟ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲ་ས་ཁུལ་ཆབ་སྲིད་ཀྱི་ད་འགྱུར་བ་འགྲོ་སྟངས་ཅིག་རེད་བ། འོ་དེ་འགྱུར་བ་འགྲོ་སྟངས་དེ་ལ་གཞིགས་པའི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ན་རེད། ཡང་མིན་ན་ཡུ་རོབ་ཁྱོན་ཡོངས་ཁོ་རང་གི་ངོས་ནས་ཨ་ནི་རྒྱ་ནག་ལ་ལྟ་སྟངས་དེ་ཏིག་ཙམ་ལོགས་ཀ་ཆགས་འགྲོ་གི་ཡོད་རེད། ད་སྤྱིར་བཏང་སྔོན་མ་ཡིན་ན་ད་ལྟ་ག་རེ་ཟེར་དེ་ཡུ་རོབ་དང་རྒྱ་མི་གཉིས་བར་ལ་ཚོང་རྒྱག་ག་དེ་ཞེ་དྲག་ཞེ་དྲག་ཧང་སང་བྱས་མ་རེད། ཁོ་གཉིས་དཔེ་ཤུགས་ཆེ་བོ་རྒྱག་གི་ཡོད་རེད། ཨ་ནི་དམིགས་བསལ་གྱི་འཇར་མ་ནི་འདྲ་བོ་ཞིག་ད་རྒྱ་ནག་མཉམ་དུ་ཧང་སང་ཚོང་ཤུགས་ཆེ་བོ་རྒྱག་ད་ག་ད་ཡུ་རོབ་ནང་ལ་ཚོང་ཤུགས་ཆེ་བོ་རྒྱག་མཁན་འཇར་མ་ནི་ཆགས་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་སྔོན་མ་དང་མ་འདྲ་བ་ཏིག་ཙམ་ལྟ་སྟངས་འགྱུར་བ་འགྲོ་ཡོད་སོང་ཙང་ཨ་ནི་ག་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིགས་རྒྱལ་ཁབ་མང་པོ་ཞིག་གིས་ཨ་ནི་རྒྱ་ནག་མཉམ་དུ་ཚོང་རྒྱག་ག་ཡིན་ན་ཏིག་ཙམ་ཉུང་རུ་བཏང་གི་སོ་རོ། ཡང་མིན་ན་རྒྱ་ནག་ལ་ཏིག་ཙམ་འབྲེལ་བ་བྱས་ཏེ་ཨ་ནི་ཉུང་རུ་བཏང་ཡོད་པའི་དེ་འདྲ་གི་ད་སྲིད་ཇུས་སོགས་ཤིག་སླེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ལྟའི་ཆར་ཡང་འཇར་མ་ནི་གི་ངོས་ནས་འགོ་ནས་ཡང་རྒྱ་ནག་མཉམ་དུ་དེ་རིགས་ཀྱི་ཚོང་རྒྱག་ག་ཡི་དེ་འདྲ་གི་ད་རྣམ་འགྱུར་སོགས་བསྟན་ཡིན་ན་ཡང་མིན་དེ་རིགས་ཀྱི་འཆར་གཞི་བཏིང་སྐབས་སུ་ཨ་ནི་ཡང་དེ་ཏིག་ཙམ་ལོ་ཁ་ལོ་ད་གནས་ཚུལ་མ་སོང་ཏིག་ཁྱད་མཚར་བོ་དང་ཡང་མིན་ཏིག་ཙམ་ཏག་ཏག་མ་བསྟན་ཉེ་འགྲོ་ཅིག་ཆགས་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དེ་ཚོ་ཏིག་ཙམ་གལ་ཆེ་བོ་དང་གནད་འགག་ཨ་ནི་དམིགས་བསལ་གང་ལྟར་ད་ག་ད་རྒྱ་ནག་གི་ངོས་ནས་ད་འཇར་མ་ནི་མཉམ་དུ་ཚོང་རྒྱག་གི་ཡིན་ན་ཡང་མིན་ག་ད་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་མཉམ་སུ་མཉམ་དུ་ཚོང་རྒྱག་གི་ནས་ག་ད་འདི་གི་ཚོང་དེ་གི་ཁྲིད་ནས་ཨ་ནི་རྒྱ་ནག་གི་སྟོབས་ཤུགས་ཡིན་ན་ཡང་མིན་ན་དེ་འདྲ་གི་ད་ཤུགས་རྐྱེན་དེ་ག་ད་དེའི་ས་ཁུལ་དེར་སྤེལ་གི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་ག་འདྲ་སྤེལ་གི་ཡོད་རེད། ཨ་ནི་དེ་ཚོ་སྤེལ་བའི་གཞུག་ལ་ཡང་དེ་ཆབ་སྲིད་ཀྱི་ཁ་ལ་དེ་འདྲ་གི་འཕོ་འགྱུར་དེ་ཚོ་ལ་ཡང་དཔེ་འགྱུར་བ་གལ་ཆེ་ག་རེ་ག་རེ་སླེབས་ལ་ཡིན་ཚོ་ཁོ་ཧ་གོ་ཡ་ཡིན་ན་ཡང་མིན་དེ་ཚོ་ད་དེའི་སྐོར་ལ་ཏིག་ཙམ་གོ་རྟོགས་ཡོང་ཡ་དེ་གལ་ཆེ་ཆེ་བ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱིན་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ད་ད་ལྟའི་ཆ་ལ་ཕེབས་ང་ཚོ་ག་རེ་ཟེར་དེ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕེབས་ང་ཚོ་ག་རེ་ཟེར་དེ་གི་དམག་ས་རང་གི་ནང་ལོགས་ལ་ད་ག་ལྟར་དེ་རིང་ག་ལོ་ད་གནས་ཚུལ་འདྲ་བོ་དེ་ཡག་པོ་ཡིན་ན་རེད། ཡང་མིན་དེ་རིང་ཏིག་ཙམ་ད་ག་ལྟར་ད་ཞི་འཇམ་འདྲ་ཡོང་བ་ཡི་དེ་འདྲ་གི་ད་རྣམ་འགྱུར་འདྲ་ཅིག་རྩ་བ་ཉིད་སླེབས་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་གང་ལྟར་དམག་ས་གི་ནང་ལ་ཨ་ནི་ཕྱོགས་གཉིས་ཆར་ངོས་ནས་ཞེ་པོ་ཞིག་གང་ལྟར་གྲ་སྒྲིག་བྱས་ཡོད་པའི་དེ་རིགས་ཀྱི་རྣམ་འགྱུར་ཞིག་བསྟན་གྱི་ཡོད། ཨ་ནི་ད་གྲ་སྒྲིག་བྱས་དེ་ཡང་གང་ལྟར་ད་མ་འོངས་པ་མུ་མཐུད་འཛིང་ཡས་ཡོད་པའི་དེ་རིགས་ཀྱི་ད་གང་ལྟར་རྣམ་འགྱུར་སོགས་ལ་ཞིག་ཆེད་དུ་ཨ་ནི་ཁོ་ཚོ་ཕེབས་ནས་གྲ་སྒྲིག་བྱས་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཕེབས་གང་ལྟར་ག་རེ་ཟེར་དེ་གི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ནང་ཅིག་ལྟ་ག་འགྲོ་བ་ན་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་དམག་མི་དེ་ཚོ་ཡིན་ན་གང་ལྟར་ད་གྲ་སྒྲིག་ཞེ་པོ་བྱེད་བསྡད་ཀྱི་ཡོད། ཨ་ནི་དེའི་གྲ་སྒྲིག་དེ་ཡང་གང་ལྟར་ད་ ཡོང་བཞིན་པའི་དགུན་ཁ་དེ་ཚོ་ནང་ལ་ཨ་ནི་ད་བོད་ཡིན་ན་ག་འདྲ་གནས་ཐུབ་པ་བྱེད་དགོས་རེད། ཨ་ནི་གནས་པ་ཙམ་མ་ཟད་ཨ་ནི་ར་ཤི་ཡ་མཉམ་དུ་ག་འདྲ་འཛིང་དགོས་རེད་ལབ་མཁན་དེ་གི་ཆེད་དུ་ཨ་ནི་ཁོ་ཚོ་ཕར་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ཕ་གི་ས་ཁུལ་དེ་ནང་ལ་ས་དོང་ཞེད་སྣང་ཚ་པོ་དེ་བྲིས་ཡས། ཨ་ནི་ས་གི་འོག་ལ་གང་ལྟར་ཕར་ཡིབ་བསྡད་ས་ཡིན་ན་རེད། ཡང་མིན་ན་ས་གི་འོག་ལ་ཉལ་ས་དེ་ཏག་ཏག་བཟོས་ཡོད་བ། ཨ་ནི་དམིགས་བསལ་ས་གི་འོག་ལ་ཏིས་ཁོ་གནམ་གཤིས་དང་ཏིས་དྲོ་བ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་གྲ་སྒྲིག་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ང་ཚོ་ག་རེ་ཟེར་དེ་དེ་འདྲ་དེ་ཕ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་འདྲ་དམག་མི་ཁ་ཤས་སྐད་ཆ་བཤད་ཡོད་རེད་བ། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་འདི་ས་ཁུལ་ནང་ལ་ཧང་སང་གྲང་པོ་ཡོད། སྔོན་མ་ཁོ་རང་ཚོ་རྦད་དེ་2014་སྐབས་སུ་ཨ་ནི་ས་ཁུལ་དག་ནང་བསྡད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་ས་ཁུལ་དེ་ནང་ལ་ད་གང་ལྟར་དགུན་ཁ་རྦད་དེ་ཧང་སང་གྲང་པོ་དེར་ཆགས་ཀྱི་ཡོད་ཟེར་བ། འོ་དེ་ལ་གཞིགས་པའི་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ངོས་ནས་དེ་འདྲ་ཅིག་གྲ་སྒྲིག་བྱེད་ཁོ་ཚོ་རེད་ལབ་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་ད་ལྟ་ཡུཀ་རེན་གྱི་གྲ་སྒྲིག་བྱས་པ་ཙམ་མ་ཟད་ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་ནེ་ཊོ་གི་ངོས་ནས་ཡང་གང་ལྟར་ད་ཕར་ཡུཀ་རེན་དམག་མི་ལ་རྒྱབ་སྐྱོར་བྱེད་ཡས་ཡིན་ན་རེད། ཡང་མིན་ན་གང་ལྟར་དགུན་ཁ་ལ་དཀའ་ངལ་ཅིག་མ་འཕྲད་པའི་ཆེད་དུ་ཨ་ནི་ད་གང་ལྟར་དུག་ལོག་ཡིན་ན་རེད། ཡང་མིན་ན་དེ་རིང་ང་ཚོ་ཉལ་ས་ད་ལྟ་སི་ལི་པིང་བེག་ལབ་མཁན་རེད་བ། འོ་དེ་ཚོ་ག་ལ་གང་འཚམ་ཅིག་ཕར་བཏང་ཡ་ཆགས་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཡང་ད་གང་ལྟར་ཕ་གི་ས་ཁུལ་ནང་ལ་གྲ་སྒྲིག་ཤུགས་ཆེན་པོ་ཞིག་བྱེད་བསྡད་ཀྱི་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟའི་ཆ་ལ་ང་ཚོ་ཕ་གི་ག་རེ་ཟེར་དེ། ཡུཀ་རེན་ལྷོ་ནང་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ག་ད་ད་དེ་འདྲ་བོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཕ་གི་ག་རེ་ཟེར་ཡུཀ་རེན་ལྷོ་ནང་ལ་དེ་འདྲ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ཡུཀ་རེན་ལྷོ་གི་དེ་འདྲ་གྲོང་ཁྱེར་ཁེར་སོང་དེ་ཚོ་ནང་ལ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕ་གི་ཁེར་སོང་གི་ནང་ལོགས་ཡང་ག་ད་ཁོ་གཉིས་ཕྱོགས་གཉིས་ཀ་ག་ད་གྲ་སྒྲིག་ཤུགས་ཆེ་ཆེ་ད་གསལ་པོ་གསལ་རྐྱང་རེད་ཤག་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་དུ་ང་ཚོ་ད་གནས་ཚུལ་ཅིག་ག་རེ་ཐོན་ལབ་ན་ཨ་ནི་ཁེར་སོང་ནང་ལོགས་དེ་འདྲ་ར་ཤི་ཡའི་དམག་མི་ཚོ་དེ་ཕྱིར་འཐེན་བྱེད་ཀྱི་ཡོད་པའི་བཟོ་འདྲ་འདུག་ཟེར་གྱི་གནས་ཚུལ་ཅིག་ཁ་སང་ངོ་མ་ཐོན་དེ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་དེ་གི་གནས་ཚུལ་དེ་ཡང་ཞེ་དྲག་ཞེ་དྲག་ཅིག་བདེན་པ་ཡིན་ས་མ་རེད། ད་དེ་བདེན་པ་མེད་པ་དེ་ག་རེ་ལབ་ན་ཨ་ནི་དེ་ད་མདང་དགོང་དུ་ད་ང་ཚོ་དེ་ཡུཀ་རེན་གྱི་དམག་དཔོན་དེ་ཚོ་ཡིན་ན་ཡང་མིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ཛེ་ལན་སི་ཀི་ལ་དེ་རེད་ལམ་སྟོན་གནང་མཁན་གྱི་དེ་རེད་ད། འགོ་ཁྲིད་དེ་ཚོ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ལྟ་ཁར་སོང་ནང་ལ་ཡོད་ད་ལྟ་ར་ཤི་ཡའི་དམག་མི་དེ་ཚོ་ཕར་ཕྱིར་འཐེན་བྱེད་དེ་རིགས་ཀྱི་གྲ་སྒྲིག་ཅིག་རྩ་བ་ནས་བྱེད་ཀྱི་མི་འདུག་ལབ་རེད། དེ་ལས་ལྡོག་སྟེ་ཨ་ནི་ཚུར་ཡུཀ་རེན་དམག་མི་ལ་ཤུགས་ཆེ་བོ་ཞིག་འཛིང་ཡས་དེ་འདྲའི་གང་ལྟར་ཁོང་ཚོ་གི་གྲ་སྒྲིག་བྱེད་དེ་ལབ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་གང་ལྟར་དམག་ས་གི་ནང་ལ་ཨ་ནི་གང་ལྟར་ཁོ་གཉིས་གཉིས་ཆ་གང་ལྟར་ཕར་ད་ཕུགས་གང་མུ་མཐུད་འཛིང་ཡས་ཀྱི་དེ་འདྲའི་གྲ་སྒྲིག་བྱས་མ་གཏོགས་ཨ་ནི་ཡང་དམག་མཚམས་བཞག་ག་བཟོ་འདྲ་ཡང་མ་དེ་འདྲའི་ཕྱིར་འཐེན་བྱས་ཡང་མ་དེ་འདྲའི་གྲོས་མོལ་བྱས་ཏེ་དེ་འདྲའི་དཀའ་ངལ་དེ་སེལ་ཡིན་པའི་དེ་འདྲའི་གནས་ཚུལ་ཅིག་རྩ་བ་ཉིད་ནས་ཅིག་མི་འདུག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་རང་གི་ཕ་གི་དམག་གི་གནས་སྟངས་དང་ཁ་ཕྱོགས་ལ་ཅིག་ལྟ་བ་ན་བརྒྱ་ཆ་100་ཨ་ནི་ད་ག་ཚོད་ཡོང་བཞིན་པའི་བདུན་ཕྲག་ཚོ་ནང་ལ་ཡིན་ན་ཡང་མ་དེ་ཡོང་བཞིན་པའི་ཟླ་བ་ཚོ་ནང་ལ་ཨ་ནི་ཁོ་གཉིས་ཤུགས་ཆེ་བོ་ཞིག་ག་ད་དེ་འདྲའི་འཛིང་ཡས་ཀྱི་ཉེན་ཁ་ཞིག་སླེབས་འདུག་རོ། ད་ཡིན་ན་འཛིང་གི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཞིག་མ་གཏོགས་ཨ་ནི་ད་ལྟ་དམིགས་བསལ་གས་ཐག་ཅིག་གས་བྱེད་ཐུབ་ཀྱི་མི་འདུག་རོ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ང་ཚོ་དམག་ས་རང་གི་གནས་སྟངས་དེ་འདྲ་རོ་ཅིག་ཆགས་བསྡད་འདུག་རོ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་རིགས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་སྐྱོན་བརྗོད་ཞེ་པོ་བྱས་སོང་ང་། ཨ་ནི་ཡུཀ་རེན་ལ་སྐྱོན་བརྗོད་ལབ་དགོས་རེད་ཡང་མིན་ན་ཁག་དཀྲི་ཞེ་པོ་བྱས་འདུག་ད་དེ་ཁག་དཀྲི་ག་རེ་བྱས་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་འདྲ་མཚོན་ཆ་ཞེད་སྣང་ཚ་པོ་དེ་འདྲ་གང་ལྟར་དམག་ས་ནང་ལ་བེད་སྤྱོད་བྱེད་ཡས་ཀྱི་ཉེན་ཁ་ཞེ་པོ་འདུག་ཟེར་ཏེ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཁག་དཀྲི་བྱས་འདུག་བ། ཨ་ནི་ད་དེ་ཡུཀ་རེན་ལ་ཁག་དཀྲི་བྱས་པ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་དེ་གི་དཀའ་ངལ་ལབ་དགོས་རེད་ཡང་མིན་ན་དེ་གི་རྙོག་དྲ་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་ཁུར་འདུག་རོ། འོ་དེ་ཁུར་བ་ནང་ལྟར་གྱི་ད་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དེ་ལ་ཡ་ལན་སྤྲད་ལབ་ཡང་མིན་དེ་ལ་ཏིག་སི་ཕར་ཁ་ལོ་ད་ཁས་ལེན་ལོག་པ་ཡི་བཟོ་རེ་ཆེད་དུ་ཨ་ནི་ཁོང་ཚོ་གི་ངོས་ནས་ཡང་དམག་སྦྱོང་ཤུགས་ཆེ་བོ་ཞིག་མདང་དགོང་དུ་བ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་དམག་སྦྱོང་དེ་ཡང་ད་ལས་ད་ཕི་ཡ་ཁ་ལོ་ད་གཞི་གཙོ་བོ་ར་དུ་ག་ལ་འཛིན་གྱི་ལབ་ན་ཨ་ནི་རྡུལ་ཕྲན་མཚོན་ཆ་ག་འདྲ་གཞུ་དགོས་རེད། ཨ་ནི་དེ་རྡུལ་ཕྲན་མཚོན་ཆ་གཡུག་སྐབས་སུ་གྲ་སྒྲིག་ག་འདྲ་བྱེད་དགོས་རེད། ཨ་ནི་ད་དེ་གང་ལྟར་ཕི་ཡ་ཁ་ལོ་ང་ཚོ་གཡུག་སྟངས་བྱེད་རོགས་བ། འོ་དེ་ཚོའི་སྐོར་ལ་ཁོང་ཚོ་གི་ཕི་ཡ་ན་ད་གང་ལྟར་སྦྱོང་བརྡར་ཤུགས་ཆེ་བོ་ཞིག་གང་ལྟར་ར་ཤི་ཡའི་ངོས་ནས་བྱེད་ཀྱི་ཡོད་རེད། ཨ་ནི་དེ་གི་སྦྱོང་བརྡར་བྱེད་ཡས་དེ་ཡང་རྦད་དེ་ས་དམག་མཁའ་དམག་མཚོ་དམག་ཚང་མ་ནས་ཁོ་ཚོ་སྦྱོང་བརྡར་བྱེད་ཀྱི་ཡོད་རེད། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་དེ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་གཡུག་ཡས་དེ་ཁོ་ས་དམག་གཅིག་པོ་ནས་གཡུག་ཡས་དང་ཁོ་རྐང་དམག་གཅིག་པོ་དེ་ནས་གཡུག་ཡས་དེ་གལ་ཆེ་གི་ཡོད་མ་རེད་བ། རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ཁོ་ཕྱོགས་ག་ནས་གཡུག་རེད་འདུག་བ། དཔེར་ན་ཆ་བཞག་པ་ན་ང་ཚོ་མཚོ་དམག་ནས་ག་རེ་གཡུག་ལབ་ན་ཨ་ནི་ད་ལྟ་ང་ཚོ་མཚོ་ཡི་གཏིང་ལ་ཡོད་རྒྱུ་དེ་ད་ང་ཚོ་ཡི་ད་དབྱིན་ཇི་སྐད་ནས་ཤོད་པ་ན་སབ་མ་རིན་ལབ་དགོས་རེད་བ། ཡང་མིན་ང་ཚོ་བོད་སྐད་ནས་ཤོད་ན་ཆུ་འཛུལ་གྲུ་གཟིངས་ལབ་མཁན་ཆེ་བོ་ཞིག་འདུག་བ། འོ་དེ་གི་གྲུ་གཟིངས་དེ་གིས་ཨ་ནི་རྡུལ་ཕྲན་མཚོན་ཆ་ཁུར་བྱས་ཨ་ནི་དེ་གིས་ཅིག་གཡུག་གི་ཡོད་རེད་བ། ཨ་ནི་ད་དེ་ནི་སྤྱིར་བཏང་དེ་ད་ང་ཚོ་གྲུ་གཟིངས་ཆེ་བོ་དེ་ཚོ་ཡང་ག་ད་གཡུག་ཐུབ་པའི་ཁོ་ནུས་པ་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དུ་དང་པོ་དེ་ལ་ར་ཤི་ཡའི་ངོས་ནས་ཨ་ནི་མཚོ་ནས་རྡུལ་ཕྲན་མཚོན་ཆ་ག་འདྲ་གཡུག་དགོས་འདུག་ཨ་ནི་དེ་ག་འདྲ་ཕར་གཏོར་དགོས་འདུག་ལབ་མཁན་དེ་འདྲ་གི་གང་ལྟར་དམག་སྦྱོང་གི་བཟོ་འདྲ་འདྲ་བོ་ཅིག་བྱས་རེད་བ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ས་དམག་ནས་བྱས། ད་ས་དམག་ནས་ག་རེ་བྱས་ཟེར་ན་ད་ང་ཚོ་ས་ཆ་གལ་ཆེ་བ་ཁ་ཤས་ནས་ རྡུལ་ཕྲན་ཅིག་གཡུག་བྱས་ཨ་ནི་ས་ཆ་ཆེན་མོ་ཅིག་གཡུག་གི་ཡོད་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་ཁོ་ཚོ་གི་སྦྱོང་བརྡར་ཅིག་བྱས་རེད་བ། ཨ་ནི་ད་དེའི་མཉམ་དུ་ཁོ་ཚོ་གི་མཁའ་དམག་ཡང་བྱས་རེད། ད་མཁའ་དམག་ག་ལ་རེད་ཟེར་ན་ཨ་ནི་ད་དེ་ད་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་fighter jet ལབ་རེད་བ། ཡང་མིན་ན་ང་ཚོ་བོད་སྐད་ནས་ཞུ་བ་ན་ཨ་ནི་དམག་གི་གནམ་གྲུ་ཞེད་སྣང་བཟོ་རེད་བ། འོ་དེ་འདྲ་གི་གནམ་གྲུ་ཞེད་སྣང་བཟོ་མང་པོ་ཞིག་རྡུལ་ཕྲན་ཅིག་ཁུར་བྱས་ཨ་ནི་ས་ཆ་ཞིག་ནས་ས་ཆ་ཞིག་ལ་གཡུག་གི་ཡོད་རེད། དཔེར་ན་ཆ་བཞག་པ་ན་སྔོན་མ་ད་ལྟ་ནཱ་ག་ས་ཀི་དང་ད་ལྟ་འཇར་པན་གྱི་ས་ཆ་ནཱ་ག་ས་ཀི་དང་ད་ལྟ་ག་རེ་ཟེར་ང་ཚོ་ཧི་རོ་ཤི་མ་གཉིས་ལ་ཨ་ནི་གནམ་གྲུ་དུ་མ་གཡུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་རྡུལ་ཕྲན་ཅིག་ཁ་ཤས་གནམ་གྲུ་བརྒྱུད་ནས་གཡུག་གི་ཡོད་རེད་བ། འོ་དེ་གཡུག་པ་ནང་ལྟར་གྱི་ཨ་ནི་མདང་དགོང་དུ་ར་ཤི་ཡའི་ངོས་ནས་ག་ད་གནམ་གྲུ་བརྒྱུད་ནས་ཡང་དེ་འདྲ་གཡུག་གི་ག་ད་དེ་འདྲ་གི་སྦྱོང་བརྡར་སོགས་ཅིག་བྱས་རེད་བ། ཨ་ནི་དམིགས་བསལ་འདི་གི་སྦྱོང་བརྡར་བྱས་དེ་ན་དཔེ་ད་ཉམས་ཞིབ་བྱེད་མཁན་རེད་ཡང་མ་ལྟ་མཁན་གཙོ་བོ་དེ་ཨ་ནི་པུ་ཏིན་ཁོ་རང་སླེབས་རེད་བ། ཨ་ནི་པུ་ཏིན་གྱི་ངོས་ནས་ད་དེ་ལ་ལྟ་ཡ་རེད། ཨ་ནི་དེ་ག་འདྲ་འདྲ་བྱེད་ཀྱི་འདུག་ལ་དེ་འདྲ་གི་སླེབས། ཨ་ནི་དམིགས་བསལ་དེ་ལ་ད་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་མིང་ད་གསལ་བོ་བསྟན་ཡ་མ་རེད། གང་ལྟར་རྒྱལ་ཁབ་མང་པོ་ཞིག་ཨ་ནི་ང་ཚོ་ར་ཤི་ཡ་ལ་དེ་འདྲ་གི་རྡུལ་ཕྲན་མཚོན་ཆ་གི་ད་ཉེན་ཁ་དེར་སྤྲད་ཀྱི་འདུག་ལབ་རེད། ད་དེ་ཡང་གང་ལྟར་ཕྱོགས་གཅིག་ནས་ནེ་ཊོ་ལབ་ཀྱི་རེད། ཡང་ཕྱོགས་གཞན་མ་ཞིག་ནས་ཁོ་ཡུཀ་རེན་ལབ་ཀྱི་ཡོད་རེད་བ། ད་ཡུཀ་རེན་ལ་ག་རེ་ལབ་རེད་ཟེར་ན་མདང་དགོང་ད་ཡུཀ་རེན་གྱི་མཚོན་ཆ་ཞེད་སྣང་ཚོ་བེད་སྤྱོད་བྱེད་ཡའི་ཉེན་ཁ་འདུག་ལབ་སོང་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་གང་ལྟར་ད་ནེ་ཊོ་ལ་ལབ་ཀྱི་ཡིན་ན་རེད། གང་ལྟར་ཡུཀ་རེན་སུ་ལ་ལབ་ཀྱི་ཡིན་ན་གང་ལྟར་དེ་འདྲ་གི་རྒྱུ་མཚན་ཅིག་སྤྲད་བྱས་ཨ་ནི་ཁོ་ཚོ་དེ་འདྲ་གི་སྦྱོང་བརྡར་ཤུགས་ཆེན་པོ་ཞིག་མདང་དགོང་དུ་ཅིག་བྱས་བསྡད་འདུག་བ། ཨ་ནི་དེ་གི་སྦྱོང་བརྡར་དེ་ཡང་རྦད་དེ་མ་བྱས་སྔོན་ལ་ཨ་ནི་པུ་ཏིན་གྱི་ངོས་ནས་ཨ་རི་ལ་སྐྱོན་བརྗོད་ཞེ་པོ་བྱས། དཔེར་ན་ང་ཚོ་དེ་ལ་ཅིག་ལྟ་དང་ཧ་གོ་ཡིན། Вооружённые конфликты We see in the example of Ukraine, which has become an instrument of American foreign policy, it has actually lost its sovereignty and is directly controlled by the United States, which is using it as a battering ram against Russia. Суверенитет и напрямую управляется из США. འོ་ད་ནི་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་ཀྱི་ད་དེ་རིང་དམག་གི་སྦྱོང་བརྡར་བྱས་སོང་བ། འོ་དེ་སྦྱོང་བརྡར་དེ་མ་བྱས་སྔོན་ལ་ཨ་ནི་པུ་ཏིན་གྱི་ངོས་ནས་དེ་གི་སྐད་ཆ་དེ་བཤད། ད་དུང་དེ་གི་སྐད་ཆ་དེ་གང་ལྟར་པུ་ཏིན་ངོས་ནས་ཕར་ཨ་རི་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་རུ་ཆགས་ཀྱི། ད་དེ་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ཨ་རི་གི་ངོས་ནས་རྦད་དེ་གང་ལྟར་ད་འཛུལ་ཞུགས་ཤུགས་ཆེ་བོ་བྱས་སོང་ལ། ད་དོ་བྱས་ན་ཨ་རི་གི་ངོས་ནས་གང་ལྟར་ཕིའི་ནང་ལ་ཐེ་བྱུས་ཤུགས་ཆེ་བོ་བྱས་སོང་ལ། ཨ་ནི་དམིགས་བསལ་ད་ལྟ་གི་ཡུཀ་རེན་གྱི་གཞུང་དེ་ཨ་ནི་ཨ་རི་གི་རྒྱུག་ཁྱི་རང་རེད་ལབ། ད་ལྟ་པུ་ཏིན་གྱི་ད་དེ་རྒྱུག་ཁྱི་དེ་ག་འདྲ་རེད་ལབ་ན་ཨ་ནི་གང་ལྟར་ཨ་རི་གི་ངོས་ནས་ཡུཀ་རེན་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡ་ཏག་ཏག་བཟོ་གི་རེད་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཅིག་གང་ལྟར་ཕར་ཨ་རི་ལ་པུ་ཏིན་གྱིས་བྱས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ག་རེ་ཟེར་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་ཨ་རི་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་དང་ཨ་ནི་སྐྱོན་བརྗོད་བྱས་དེ་གི་ཁྲོད་ནས་གང་ལྟར་ད་དེ་འདྲའི་དམག་གི་སྦྱོང་བརྡར་དེ་ལ་ཤུགས་ཆེ་བོ་བྱས་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཕར་ཡུཀ་རེན་ལ་དེ་འདྲ་གི་མཚོན་ཆ་ཞེད་སྣང་བཟོ་བ་དེ་འདྲ་ག་ལ་ད་སྡུག་ཏོ་དེ་འདྲ་གི་ཁག་དཀྲི་བྱས་ཏེ་གང་ལྟར་ཕྱོགས་གཞན་མ་ཞིག་ནས་ཨ་ནི་ད་ར་ཤི་ཡ་ཁོ་རང་ངོས་ནས་དེ་འདྲ་གི་མཚོན་ཆ་ཞེད་སྣང་བཟོ་བེད་སྤྱོད་བྱེད་ཡས་ཀྱི་རྣམ་འགྱུར་བསྟན་ཡས་དེ་ཚོ་ཡིན་ནའང་རེད། ཡང་མིན་མདང་དགོང་དུ་ད་ལྟ་ག་རེ་ཟེར་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་ད་དམག་གི་སྦྱོང་བརྡར་མང་པོ་ག་རེ་བྱས་ན་གང་ལྟར་དེ་ཚོ་ཚང་མ་གི་ཁྲོད་ནས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ཡིན་ན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་རྡུལ་ཕྲན་མཚོན་ཆ་རང་ད་བེད་སྤྱོད་བྱེད་ཡས་དེ་འདྲ་གི་ད་ཕལ་ཆེར་འཆར་གཞི་རེ་ཕལ་ཆེར་ང་རང་གིས་ལ་བསྟན་གྱི་ཡོད་མ་རེད་བསམ་གྱི་འདུག་ད་དེ་གི་ཤུགས་ལ་གང་ལྟར་པུ་ཏིན་གྱི་ངོས་ནས་ཨ་ནི་དེ་གི་ལམ་པ་དེ་ཚང་མ་བཙལ་རྗེས་ཨ་ནི་ཕར་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཡུཀ་རེན་ལ་གནོན་ཤུགས་ཞེ་པོ་ཞིག་སྤྲད་རྗེས་ཨ་ནི་མཐའ་མ་ཞིག་ལ་མཐའ་མ་དེ་ལ་གང་ལྟར་གྲོས་མོལ་ར་ཅིག་བྱེད་ཐུབ་པའི་ཆེད་དུ་ཨ་ནི་ཕལ་ཆེར་ད་ལྟའི་ཆར་དེ་འདྲ་ར་ཅིག་ཕལ་ཆེར་བྱེད་ཀྱི་མེད་བསམ་འདུག་བ། དེ་མ་གཏོགས་ཨ་ནི་ད་ལྟ་རང་གི་གནས་སྟངས་བལྟས་པ་ན་ཨ་ནི་པུ་ཏིན་གྱི་ངོས་ནས་ལམ་སང་དེ་འདྲ་གི་རྡུལ་ཕྲན་མཚོན་ཆ་ར་ཅིག་ཕལ་ཆེར་གཡུག་ཡས་དེ་འདྲ་ཅིག་བརྒྱ་ཆ་100་བྱེད་ཀྱི་མ་རེད་བསམ་འདུག་ད་དེ་ཡང་ད་ལྟ་རྦད་དེ་ཨ་རི་དང་ནེ་ཊོ་གཉིས་ཆར་གྱི་ངོས་ནས་ཉེན་བརྡ་རེད། འབིག་ར་ད་ཚང་མ་སྤྲད་ཚར་སོང་བ། ད་རྦད་དེ་གང་ལྟར་དེ་འདྲ་ཅིག་ཆགས་ན་100%ཨ་ནི་དེ་གི་འབྲས་བུ་དེ་ད་རྡོག་རྡོག་དེ་ལ་ང་ཚོ་ག་རེ་ཟེར་ད་རང་གཞན་གཉིས་ཆ་ཕམ་ཡ་དེ་བཟོ་གི་ཡིན་ལབ་སོང་བ། འོ་དེ་ལ་གཞིགས་པའི་ཨ་ནི་པུ་ཏིན་ཡང་ཕལ་ཆེར་བསམ་བློ་ཞིག་ད་བཏང་དགོས་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་གནས་ཚུལ་མཁྱེན་ཡོང་ལྟ་བ་ན་ཨ་ནི་པུ་ཏིན་གྱིས་དེ་འདྲ་ཅིག་ཕལ་ཆེར་ལམ་སང་གཡུག་གི་མ་རེད་བསམ་འདུག་བ། ད་ཡིན་ན་གཡུག་གི་ཡོད་དང་མེད་དེ་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་སྤྱིར་བཏང་ད་ངས་ཁ་སང་གི་བརྙན་ཐུང་མང་པོ་ནང་བཤད་ཡིན་པ། དེ་ག་རེ་བཤད་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་བྱེད་མཁན་ཡི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ཨ་ནི་ཡུ་རོབ་དེ་ནང་ལ་ད་ཁོ་རང་ཚོ་ནང་ལ་དེ་འདྲའི་དཀའ་ངལ་ཞེ་བོ་ཞིག་འཕྲད་ཡོང་གི་འདུག་ཟེར་ནས་སྐད་ཆ་བཤད་ཡིན་པ་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་མདང་དགོང་ཐོག་ད་ལྟ་ཡུ་རོབ་ཀྱི་ནང་ལོགས་ལ་ད་ལྟ་འཇར་མ་ནི་དང་ཨ་ནི་ཧྥ་རན་སི་གཉིས་ལ་ད་ཁོ་རང་གཉིས་བར་ལ་དཀའ་ངལ་འཕྲད་དེ་འགོ་བཙུགས་ཀྱི་ཡོད་རེད། ད་དེ་ཡང་གང་ལྟར་ཁོ་རང་གཉིས་ཀྱི་སྲིད་བྱུས་འདིང་སྟངས་དང་ཨ་ནི་ཐག་གཅོད་བྱེད་སྟངས་ཁ་ཤས་ལ་གཞིགས་པའི་ཨ་ནི་ཁོ་གཉིས་ད་མཐུན་གྱི་ཡོད་མ་རེད། རེད་བ། ཨ་ནི་དམིགས་བསལ་ད་ག་རེ་ཟེར་འཇར་མ་ནི་དང་ཧྥ་རན་སི་དེ་གལ་ཆེ་བོ་ག་རེ་ཆགས་ཟེར་ན་ཨ་ནི་ཁོ་གཉིས་དེ་ད་ཡུ་རོབ་ཀྱི་ནང་ལོགས་ཆ་བཞག་པ་ན་ཨ་ནི་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། དམག་གི་སྒང་ནས་ཡིན་ན་རེད། ཡང་མ་མི་འབོར་སྒང་ནས་ཨ་ནི་ཁོ་གཉིས་སྟོབས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཕི་ན་གཅིག་འཁྲུག་པ་ཡིན་ན་ཨ་ནི་ད་གཞན་མ་དེ་ཚོ་ཡང་ཞེ་དྲག་ཞེ་དྲག་མཐའ་མ་དེ་ལ་དཔེ་ལྟ་སོམ་ཡོད་དུ་ཆགས་ཡ་དེ་འདྲ་ཉེན་ཁ་ཡོད་རེད་བ། རེད་བ། ཨ་ནི་དམིགས་བསལ་ཡིས་ཁོ་གཉིས་གཅིག་འཁྲུག་པ་ན་ཨ་ནི་ད་ལྟ་རང་གི་དེ་འདྲ་ཡུཀ་རེན་གྱི་དཀའ་ངལ་དེ་ལ་གཞིགས་པའི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དང་དེ་ དཀའ་ངལ་འཕྲད་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ད་འཇར་མ་ནི་དང་ཨ་ནི་ཧྥ་རན་སི་གཉིས་ལ་དེ་འདྲ་གི་རྙོག་དྲ་དེ་འདྲ་ཡོང་བསྡད་ཀྱི་རེད། དཔེར་ན་རྙོག་དྲ་དེ་ཡང་ག་འདྲ་སེ་ཡོང་གི་ལབ་ན། ཨ་ནི་ད་གང་ལྟར་ཕའི་ཡོང་ས་འདྲ་བོ་གཞི་རྩ་ལ་ཡ་མ་འདི་རྒྱུ་རྐྱེན་འདྲ་བོ་དེ་ད་གཉིས་ལ་ཐུག་གི་ཡོད་རེད། རྒྱུ་རྐྱེན་དང་པོ་དེ་ཨ་ནི་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཨེ་ནར་ཇི། ཨེ་ནར་ཇི་དེ་ལབ་དགོས་རེད་བ། ང་ཚོ་པོ་ལི་སི་ལབ་དགོས་རེད་བ། ད་དེ་ག་རེ་ཟེར་ང་ཚོ་གེ་སི་རེད། ཨ་ནི་གློག་རེད། ཨ་ནི་སྣུམ་དེ་ཚོ་སྒང་ལ་ཁོ་ཚོ་ཡིས་ད་སྲིད་ཇུས་ཅིག་བཏིང་གི་ཡོད་རེད་བ། ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་གི་སྲིད་ཇུས་ཡིན་ན་རེད། ཡང་མིན་ད་འཇར་མ་ནི་དང་ཧྥ་རན་སི་ཁོ་རང་ཚོ་སྲིད་ཇུས་བཏིང་སྟངས་ཡོད་རེད་བ། འོ་དེ་གི་སྲིད་ཇུས་བཏིང་སྟངས་ག་ལ་གང་འཚམ་ཅིག་ལ་ཨ་ནི་ཁོ་གཉིས་ཅིག་མཐུན་གྱི་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་འཇར་མ་ནི་གི་གཞུང་གསར་བ་ད་ལྟ་ཨོ་ལབ་ཤོལ་ཚི་གི་གཞུང་དེ་གིས་ད་ང་ཚོ་འཇར་མ་ནི་གི་དེ་འདྲ་གི་ད་ང་ཚོ་བདེ་སྲུང་སྒང་ལ་འགྲོ་སོང་བཏང་ཡ་དང་ཡང་མ་བདེ་སྲུང་སྒང་ཡར་རྒྱས་དང་མཚོན་ཆ་ཉོ་ཡ་མང་པོ་ཞིག་དེ་འདྲ་གི་ཁ་སང་མ་སྲིད་ཇུས་མང་པོ་བཏིང་སོང་བ། འོ་དེ་ཚོ་ལ་གཞིགས་པའི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཏིག་ཁོ་གཉིས་དཀའ་ངལ་འཕྲད་ཀྱི་ཡོད་རེད། དཀའ་ངལ་འཕྲད་དང་མ་ཟད་ཨ་ནི་ཁ་སང་གི་དེ་འདྲ་གི་གཟའ་ལྷག་པ་ནང་ལ་ད་ལྟ་འཇར་མ་ནི་གི་དེ་འདྲ་གི་ད་དཔོན་རིགས་གལ་ཆེ་བ་དང་ཨ་ནི་ད་ལྟ་ཧྥ་རན་སི་དཔོན་རིགས་གལ་ཆེ་བ་གཉིས་ཐུག་ཡས་དེ་འདྲ་གི་ཁོ་ཚོ་གི་ཁ་ལ་ད་སྤྱིར་བཏང་གི་ང་ཚོ་གྲ་སྒྲིག་བྱས་རེད། ཨ་ནི་དམིགས་བསལ་དེ་གི་ཐུག་ཡས་དང་ལོ་རྟག་པར་ཐུག་ཡས་རེད་བ། ཡིན་ན་ཁ་སང་ཐུག་ཐུབ་ཡས་མ་རེད། ད་གང་ལྟར་དེ་རིང་དཀའ་ངལ་ཞིག་བསྟན་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ལ་དཀའ་ངལ་ཞིག་སླེབས་ཡོད་རེད། དཔེར་ན་དང་པོ་དེ་ལ་རྒྱུ་རྐྱེན་དང་པོ་དེ་ཨ་ནི་ད་ལྟ་གེ་སི་གི་སྒང་ནས་ད་དཀའ་ངལ་དེ་ག་འདྲ་སེ་སླེབས་ཡོད་ལབ་ན། ད་དེ་ད་ལས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་རྗེས་ཨ་ནི་ད་ཡུ་རོབ་ནང་ལ་དཀའ་ངལ་ཤུགས་ཆེ་ཤོས་ཅིག་ད་གེ་སི་དང་གློག་སྣུམ་དེ་ཚོ་དཀའ་ངལ་འཕྲད་སོང་བ། ད་དེ་ཡང་ར་ཤི་ཡའི་ངོས་ནས་ཡུ་རོབ་ལ་གེ་སི་ཞེ་པོ་ཞིག་མ་བཏང་ཡ་རེད། ཡང་མ་ནས་གང་ལྟར་ར་ཤི་ཡའི་སྣུམ་དང་དེ་ཚོ་ད་འཛམ་གླིང་གི་ཁྲོམ་ར་ལ་སླེབས་མ་ཐུབ་རྒྱུ་མཚན་ལ་བརྟེན་བྱས་དཀའ་ངལ་ཞེ་པོ་ཞིག་འཕྲད་སོང་བ། ཨ་ནི་དམིགས་བསལ་ལ་འཇར་མ་ནི་དུ་ཞེ་པོ་མྱངས་སོང་བ། མྱངས་དང་མ་མྱངས་ད་རྦད་དེ་གིང་ག་དེ་ཚོ་ནས་ཞེ་པོ་མྱངས་ཀྱི་རེད་ལབ་ནས་དེ་རིགས་གླེང་སློང་མང་པོ་བྱུང་སོང་ཨ། འོ་དེ་གི་གླེང་སློང་དེ་གི་གང་ལྟར་འཕྲད་ནས་ཨ་ནི་མཐའ་མ་དེ་ལ་ད་ལྟ་གི་འཇར་མ་ནི་གི་གཞུང་དེ་གི་ངོས་ནས་ཨ་ནི་ད་གང་ལྟར་འཇར་མ་ནི་གི་མི་མང་གི་གང་ལྟར་དེ་དཀའ་ངལ་དེ་སེལ་ཡས་ཆེད་དུ་ཨ་ནི་ད་ལྟ་ཡུ་རོ་ད་ལྟ་བི་ལི་ཡོན་200ཞིག་ཁོ་ཚོ་གི་ད་གྲ་སྒྲིག་བྱས་ཤག་རོ། ད་དེ་རུ་འོ་དེ་འདྲའི་གང་ལྟར་ཡུ་རོ་བི་ལི་ཡོན་200དེ་བཏང་ཡ་ཡི་དེ་འདྲའི་གི་ད་གནས་སྟངས་ཤིག་ལ་གཞིགས་བྱས་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ལ་ད་གེ་སི་དཀའ་ངལ་འཕྲད་ཡའི་ཉེན་ཁ་ཤུགས་ཆེ་བོ་ཡོད་ལབ། ད་དོ་དོ་བཤད་ན་འཇར་མ་ནི་ཁོ་རང་ལ་དེ་འདྲའི་གི་པེ་ཤ་མང་པོ་ཞིག་བཏང་ཞིག་དཀའ་ངལ་འཕྲད་ཀྱི་མེད་པ་ན་གང་ལྟར་ཡུ་རོབ་རྒྱལ་ཁབ་མང་པོ་ལ་དཀའ་ངལ་འཕྲད་ཡའི་ཉེན་ཁ་ཡོད་ལབ་རུ་བ། འོ་དེ་གི་ད་ལྟ་འཇར་མ་ནི་གི་ད་དེ་འདྲའི་སྲིད་ཇུས་འཛིན་སྟངས་ཡིན་ན་ཡང་མ་དེ་འདྲའི་གི་ད་ཕའི་ང་ཚོ་ག་རེ་ཟ་ཕའི་ཁོ་ཚོ་གི་ད་དཀའ་ངལ་སེལ་སྟངས་བྱེད་རོགས་བ། འོ་དེ་ལ་ཧྥ་རན་སི་ལྟ་བ་ཉིད་ནས་དགའ་གི་ཡང་དེ་ཏག་ཏག་བསྡད་མ་སོང་ལ་རེད་བ། ཨ་ནི་ད་དེའི་རྒྱབ་ད་ལྟ་ག་རེ་ཟ་དེ་ད་ལྟ་འཇར་མ་ནི་དང་ཧྥ་རན་སི་གཅིག་དཀའ་ངལ་ག་རེ་ལབ་ན། ཨ་ནི་གལ་སྲིད་གེ་སི་དང་ད་དེ་ཚོ་ང་ཚོ་གློག་ཏག་ཏག་མེད་པ་ན་ཨ་ནི་ད་ལྟ་ང་ཚོ་རྡུལ་ཕྲན་གྱི་བཟོ་གྲྭ་དེ་ཚོ་ང་ཚོ་བེད་སྤྱོད་བྱས་ནས་གློག་བཏང་ཡ་ཞིག་འདུག་བ། འོ་དེའི་ནང་ལ་ཡང་ཁོ་གཉིས་ཏིག་ཙམ་འཐེན་གྱི་ཡོད་རེད། དཔེར་ན་ཧྥ་རན་སི་འདྲ་བོ་ཆ་བཞག་ན་ཨ་ནི་རྡུལ་ཕྲན་གྱི་བཟོ་གྲྭ་དེ་ཚོ་བེད་སྤྱོད་གང་མང་མང་བྱེད་ཀྱི་འདོད་པ་ཡོད་པ། ཡང་ཕར་ཕྱོགས་དེ་ལ་ད་ལྟ་འདི་ག་རེ་ཟ་འཇར་མ་ནི་འདྲ་བོ་ཆ་ན་དེ་བེད་སྤྱོད་བྱེད་ཀྱི་འདོད་པ་ཡོད་མ་རེད། དཔེར་ན་ད་ལན་དེ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མ་ཤོར་བ་ཡིན་ན་ཨ་ནི་འཇར་མ་ནི་ནང་ལ་ཡོད་རྒྱུ་གི་ད་ལྟ་རྡུལ་ཕྲན་གྱི་བཟོ་གྲྭ་ཚང་མ་སྒོ་རྒྱག་གི་ཡིན་ལབ་རེད། སྔོན་མ་ད་ལྟ་འཇར་མ་ནི་གི་ཅང་སེ་ལར་ཨོ་ལབ་ག་ཟེར་དེ་རྨོ་ལགས་དེ་ཡོད་སྐབས་སུ་ཨན་ཇེ་ལ་མར་ཀེལ་ཡོད་སྐབས་སུ་ཕལ་ཆེར་བརྒྱ་ཆ་མ་སོང་བརྒྱ་ཆ་70་80ཚང་མ་སྒོ་རྒྱག་ཚར་རེད། དེ་གི་ད་བརྒྱ་ཆ་30་40ཞིག་ལྷག་དེ་ད་རུང་ཡང་བེད་སྤྱོད་བྱེད་དགོས་རེད་བ། ད་དེ་ཚོ་ཡང་ག་ད་ད་ལོ་2022་23ནང་ཁོ་ཚོ་ཚང་མ་སྒོ་རྒྱག་གི་ཡིན་ལབ་རེད་བ། ད་ཡིན་ན་ད་དེ་ཆ་ལ་སྒོ་རྒྱག་ཐུབ་ཡོད་མེད་ག་ཟེར་ན་ད་ད་དེ་ཆ་ལ་ར་ཤི་ཡ་ཡུཀ་རེན་དམག་དེ་ལ་བརྟེན་བྱས་ཨ་ནི་ཡང་གེ་སི་དང་སྣུམ་དུ་ཏག་ཏག་སླེབས་མ་སོང་ཙང་ཨ་ནི་དེའི་ཚབ་ལ་ད་ཡང་རྡུལ་ཕྲན་གྱི་བཟོ་གྲྭ་དེ་བེད་སྤྱོད་བྱེད་དགོས་ཡོད་རེད་བ། འོ་ད་ག་ད་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ད་ཁོ་གཉིས་དེའི་ནང་ལ་ཡང་ཅིག་འཆམ་གྱི་ཡོད་མ་རེད། ད་འཆམ་གི་ཨ་ནི་འདི་གི་སྲིད་ཇུས་ལ་ཁོ་གཉིས་ཏག་ཏག་ཅིག་འཐེན་གྱི་ཡོད་མ་རེད། རེད་བ། ཨ་ནི་ད་དེའི་རྒྱབ་དེ་ལ་ཡང་གལ་ཆེ་ཅིག་ཨ་ནི་ད་ལྟ་ག་རེ་ཟེར་ང་ཚོ་འདི་ད་གང་ལྟར་ར་ཤི་ཡ་ནས་གེ་སི་མ་སླེབས་སྐབས་སུ་ཨ་ནི་ཁོ་ཚོའི་ངོས་ནས་ད་ཨ་ཧྥི་རི་ཀ་བརྒྱུད་བྱས་ཨ་ནི་ད་ལྟ་དཔེར་ན་ཨ་ཧྥི་རི་ཀ་ལུང་པ་ད་ཨལ་ཇི་རི་ཡ་རེད། ཨ་ནི་ཨལ་ཇི་རི་ཡ་བརྒྱུད་བྱས་ད་སི་པེན་ཧྥ་རན་སི་ད་འཇར་མ་ནི་ལ་དེ་འདྲའི་གེ་སི་གི་ལ་པའིབ་བཏང་བྱས་བཏང་ཡ་འཆར་གཞི་ཅིག་རེད་བ། ཡིན་ན་དེ་གི་གེ་སི་བཏང་ཡ་གི་ལམ་པ་དེ་ལ་ཧྥ་རན་སི་གིས་མོས་མཐུན་བྱེད་ཀྱི་ཡོད་མ་རེད། འཇར་མ་ནི་གིས་དེ་ནས་བཏང་རོགས་བྱེད་ལབ་འདུག་རོ། ཡིན་ན་ཡང་ཧྥ་རན་སི་གིས་ནས་དེ་དགོས་མཁོ་མི་འདུག་ལབ། ང་ཚོ་ཨིན་ཇི་སྐད་གཏམ་སོང་འདི་ཨན་ནེ་སེ་ས་རི་རེད་ཤག་ལབ་རོ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ཁོ་གཉིས་ཏིག་འཁྲུག་རེད་ད། ག་ད་གེ་སི་གི་དེར་ཚོང་ག་ནས་ཡིན་ན་ཡང་མ་དེ་འདྲ་གི་རྙོག་དྲ་ཞིག་བརྟེན་བྱས་རོ། ད་དེ་དང་པོ་རྒྱུ་རྐྱེན་དང་པོ་དེ། ཨ་ནི་རྒྱུ་རྐྱེན་གཉིས་པ་དེ་ད་དེ་འདྲ་ང་ཚོ་ག་རེ་ཟེར་དེ། བདེ་སྲུང་གི་སྒང་ནས་ཁོ་གཉིས་ཏིག་མཐུན་གྱི་ཡོད་མ་རེད། ད་དེ་ག་འདྲ་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་འཇར་མ་ནི་ངོས་ནས་ཨ་ནི་ད་གང་ལྟར་དམག་ཆེན་གཉིས་པ་གི་རྗེས་ལ་ད་བྱེད་མྱོང་མེད་རྒྱུ་དེ་འདྲ་གི་ད་གང་ལྟར་འགྱུར་བ་ཤུགས་ཆེ་ཤོས་ཅིག་ཨ་ནི་ད་ད་ལན་བཏང་རོགས། ག་རེ་བཏང་ལབ་ན་ཨ་ནི་འཇར་མ་ནི་གི་བདེ་སྲུང་གི་སྒང་ལ་སྔོན་མ་ལས་པེ་ཤག་རྦད་དེ་མང་རུ་བཏང་ཡ། ཨ་ནི་པེ་ཤག་མང་རུ་བཏང་བ་ཙམ་མ་ཚད་ཨ་ནི་ད་གང་ལྟར་མཚོན་ཆ་ཡིན་ན་ཞེད་སྣང་ཚ་བོ་ཞིག་མང་པོ་ཉོ་གི་ཡིན་ལབ་རོགས། ད་དེ་མཚོན་ཆ་ད་རྡོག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 ་ག་ནས་ཉོ་ཡ་ལབ་ན་ཨ་ནི་ཨ་རི་གི་རྩ་ནས། དཔེར་ན་ཨ་རི་གི་གནམ་གྲུ་དེ་འདྲ་F-35ལབ་མཁན་ཞིག་ང་ཚོ་F-35དེ་འདྲ་ཨིན་ཇི་སྐད་ནས་ཕའི་ཊར་ཇེཊ་ལབ་རེད་བ། གནམ་གྲུ་ཞེད་ཚ་རེད་བ། འོ་དེ་ཚོ་ཉོ་གི་ཚང་མ་ཁོ་ཚོ་གི་གན་རྒྱ་ཚང་མ་ཁ་ཚང་མ་བཞག་སོང་རེད་བ། འོ་དེ་ཚོ་ལ་ཨ་ནི་ཧྥ་རན་སི་ཡིན་ན་ཡང་མ་ཡིན་ད་ཧྥ་རན་སི་སྲིད་འཛིན་མེག་རོན་རྩ་བ་ཉིད་ནས་འདོད་པ་ཡང་ཁོ་ཚོ་ནས་དགའ་གི་ཡོད་མ་རེད། ད་འདི་ག་རེ་ཟེར་ན་ཨ་ནི་ཨ་རི་གི་དེ་འདྲ་གི་མཚོན་ཆ་དང་ཞེད་སྣང་ཚ་བོ་མང་པོ་ད་ཡུ་རོབ་ཀྱི་ཁྲོམ་རར་སླེབས་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ཡུ་རོབ་ད་རུང་ཡིན་ན་ཕྱི་རྒྱལ་ཁབ་ལ་ཞེ་པོ་ཞིག་བརྟེན་གི་ཡོད་བ། ཨ་ནི་ཡུ་རོབ་ཁོ་རང་གི་དེ་འདྲ་གི་ད་ཁྲོམ་ར་ནས་དེ་འདྲ་མཚོན་ཆ་ཞིག་གང་ལྟར་ཉོ་ཡ་དེ་བཀག་སྡོམ་བཟོ་འདྲ་བྱེད་ཀྱི་ཡོད་རེད་བ། འོ་དེ་ལ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ཨ་ནི་དམིགས་བསལ་ད་ལྟ་གི་དེ་ང་ཚོ་ཕ་རན་སི་སྲིད་འཛིན་མེག་རོན་འདྲ་བོ་ཆ་བཞག་པ་ན་གང་ལྟར་ཨ་རིའི་ངོས་ནས་ད་ཡུ་རོབ་ནང་ལ་དེ་འདྲ་གི་ཤུགས་རྐྱེན་ཤུགས་ཆེ་བོ་དེ་བྱས་ཏེ་ཞེ་དྲག་ཞེ་དྲག་བསྡད་པ་ཟེར་ཡ་མ་རེད། མེག་རོན་ཡིན་ན་ག་དུས་ཡིན་ན་གང་ལྟར་ད་ང་ཚོ་ཡུ་རོབ་ཁོ་རང་ནང་ལ་དེ་འདྲ་གི་བདེ་སྲུང་ཡིན་ན་ཡང་མ་ང་ཚོ་ཡུ་རོབ་ཁོ་རང་གི་ཅིག་རྦད་དེ་ག་ལ་ད་རང་དབང་གི་ཐོག་ནས་ཅིག་བཟོ་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་བསམ་ཚུལ་ཤུགས་ཆེ་བོ་ཞིག་ལབ་མཁན་ཆགས་ཀྱི་ཡོད་རེད། ད་དེ་ཡང་གང་ལྟར་ད་ལྟའི་ཆར་ཡུ་རོབ་ཀྱི་བདེ་སྲུང་མང་ཆེ་བ་ཞིག་གང་ལྟར་ཨ་རི་གིས་འགན་འཁུར་གྱི་ཡོད་རེད་བ། ད་གང་ལྟར་ནེ་ཊོ་དང་བརྒྱུད་བྱས་ཨ་ནི་ཨ་རི་གིས་འགན་འཁུར་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ཨ་རི་གི་དམག་མི་ག་ཚོད་ཅིག་འཇར་མ་ནི་ལ་ཡོད་རེད། ག་ཚོད་ཅིག་སྦེལ་ཇམ་དེ་ཚོ་ན་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་རུང་ཡིན་ན་གང་ལྟར་ཡུ་རོབ་དེ་ཨ་རི་ལ་ཞེ་པོ་ཞིག་བརྟེན་བསྡད་ཡོད་རེད། ཨ་ནི་བརྟེན་བསྡད་དང་བརྟེན་ཡས་དང་མེད་དེ་ད་ལོ་ད་ལྟ་དམག་དེ་ཐོན་ཚར་སོང་། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ཚར་རྗེས་ལ། ཡུ་རོབ་དེ་ད་རུང་ཡིན་ན་གང་ལྟར་ཨ་རི་ལ་ཞེ་པོ་བརྟེན་བསྡད་འདུག་ཡུ་རོབ་ཀྱི་ཐག་གཅོད་ག་རེ་བྱེད་འདུག་ཡུཀ་རེན་རྒྱབ་སྐྱོར་ག་རེ་བྱེད་མང་པོ་ཞིག་ཨ་རི་ལ་བརྟེན་ནས་བྱེད་དགོས་འདུག་བ། རེད་བ། འོ་དེ་ཚོ་ཤུགས་ལ་ཡུ་རོབ་ད་རུང་ཡིན་ན་ཨ་རི་ལ་ཞེ་པོ་ཞིག་བརྟེན་བསྡད་རེད་བ། འོ་དེ་ག་ད་བརྟེན་ནས་འགྲིག་གི་མི་འདུག་ལབ་མཁན་དེ་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་ག་དུས་ཡིན་ན་ལབ་བསྡད་ཀྱི་ཡོད། ད་རྡོག་རྡོག་བྱས་ན་ཨ་ནི་གང་ལྟར་ད་ཡུ་རོབ་ཁོ་རང་ཅིག་བཟོ་འདུག་ལབ་རེད་བ། འོ་དེ་བརྟེན་དེ་ད་ལྟ་མེག་རོན་གྱི་བསམ་པ་ནང་ལ་ཅིག་ད་ལྟ་གི་ཅང་སེ་ལར་ཨོ་ལབ་ཤོལ་ཚི་གིས་བྱེད་ཀྱི་ཡོད་འཇར་མ་ནི་གི། དེ་ལྡོག་སྟེ་ཕར་གང་ལྟར་ཨ་རི་མཉམ་དུ་འབྲེལ་བ་ཤུགས་ཆེ་བོ་བཞག་ཡ་ལ་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་ཉི་མ་ད་འཇར་མ་ནི་གཞུང་དེ་ངོས་ནས་དེ་འདྲ་གི་ད་ནེ་ཊོ་ཁོ་རང་ནང་ལ་ཡང་དེ་རྒྱལ་ཁབ་15ཅིག་ཡར་བདམས་རྗེས་ཨ་ནི་དེ་རྒྱལ་ཁབ་15དེ་ངོས་ནས་གང་ལྟར་ཨ་རི་གི་ཟས་བཅུད་མཚོན་ཆ་མང་པོ་ཞིག་ཉོ་དགོས་འདུག་ལབ་ནས་དེ་འདྲ་གི་གྲོས་འཆར་འཁྱེར་ཡོད་རེད། ཨ་ནི་དེ་རྒྱལ་ཁབ་15དེ་ནང་ལ་ཧྥ་རན་སི་ཁྲིད་ཡོད་མ་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ཁོ་གཉིས་ད་བདེ་སྲུང་སྒང་ལ་ཡང་དེ་མཐུན་གྱི་ཡོད་མ་རེད། རེད་བ། འོ་ད་ཨ་ནི་ཡང་ཕྱོགས་གཅིག་ལྟ་བ་ན་ཨ་ནི་ཧྥ་རན་སི་འདྲ་བོ་རྒྱལ་ཁབ་དེ་ཡང་མཚོན་ཆ་སྒང་ལ་ཞེ་པོ་བརྟེན་མཁན་རེད་བ། མཚོན་ཆ་ཞེ་པོ་བཟོ་མཁན་རེད་བ། འོ་དེ་ཚོའི་སྒང་ལ་རྒྱུ་མཚན་མང་པོ་ཞིག་བརྟེན་རྗེས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་དེ་མ་འཆམ་པའི་བཟོ་འདྲ་ཅིག་ཡོང་བ་རེད་བ། ད་ཡིན་ན་ཡང་མདང་དགོང་ད་ད་ལྟ་དེ་ག་རེ་ཟེར་ད་ལྟ་འཇར་མ་ནི་གི་ཅང་སེ་ལར་ཨོ་ལབ་ཤོལ་ཚི་ད་ལྟ་ཧྥ་རན་སི་ལ་འགྲོ་ཨ་ནི་ཕི་ན་ནི་མེག་རོན་ཐུག་བྱས་ཨ་ནི་ཁོ་གཉིས་ཅིག་བྱེད་ཀ་བྱེད་ཡ་ད་ཅིག་དང་ཐུག་གི་སྐབས་སུ་ད་དེ་ཡག་ཐོག་ཁ་བ་རོ་ཅིག་གང་ལྟར་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཧྥ་རན་སི་དང་འཇར་མ་ནི་གཉིས་ལ་གང་ལྟར་དེ་འདྲ་གི་དཀའ་ངལ་ཞིག་ཡོང་གི་ཡོད། ཨ་ནི་དེ་དཀའ་ངལ་ཡོང་ས་གི་འབྱུང་ས་གཙོ་བོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ལ་ཐུག་གི་ཡོད། ད་དེ་ཡང་ཐུག་གི་ཡོད་དང་མེད་དེ་དང་པོ་དེ་ལ་གེ་སི་སྒང་ནས་དཀའ་ངལ་དེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ལ་བྱུང་སོང་བ། ཨ་ནི་གཉིས་པ་བདེ་སྲུང་དཀའ་ངལ་དེ་དང་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བྱུང་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡུ་རོབ་ནང་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ཨ་ནི་ད་དེ་དཀའ་ངལ་དེ་ལ་གཞིགས་པའི་ཨ་ནི་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ཡུ་རོབ་ལ་སྐོར་ཡང་མ་ད་འཇར་མ་ནི་དང་ད་ལྟ་དེ་གི་ད་ཧྥ་རན་སི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཇི་ལྟར་གནས་ཤིག་བསྐྱལ་གི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ན་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ཡིན་ན་ཡང་མ་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་ཞིག་ཆགས་ཀྱི་འདུག་བ། འོ་དེ་ཆགས་དུས་ང་ཚོ་མཐའ་མ་ད་ཅིག་གོ་སྲིད་འདུག་བ། ད་དེ་ག་རེ་གོ་སྲིད་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཐོག་རྙོག་དྲ་ཤུགས་ཆེ་ག་རེ་བྱུང་ལབ་ན་ད་ལྟ་དེ་ག་རེ་ཟེར། ཨི་རན་གྱི་ཟེར་རྒྱུ་ད་ལྟ་ང་ཚོ་ཡི་ད་བོད་སྐད་ལ་བཤད་ན་མི་མེད་གནམ་གྲུ། ཡང་མ་ད་ལྟ་ང་ཚོ་ཨིན་ཇི་ནས་ཌོ་རོན་ལབ་ཉེ་རུ་བ། འོ་དེ་མང་པོ་ཞིག་གང་ལྟར་ཕར་ར་ཤི་ཡ་ལ་བཙོང་བ་ཡིན་ན་ཡང་མ་ཕར་ར་ཤི་ཡ་ལ་སྤྲད་རྗེས་ཨ་ནི་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་ཀྱི་འདུག་ལབ་ཉེ་དེ་གི་རྙོག་དྲ་ཞེ་བོ་ཞིག་བྱུང་སོང་བ། འོ་དེ་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་མདང་དགོང་དུ་ད་གནས་ཚུལ་གལ་ཆེ་བ་དེ་སླེབས་ཡོད། ད་འདི་ག་རེ་སླེབས་ཀྱི་ལབ་ན། ཨ་ནི་གང་ལྟར་ཨི་རན་གྱི་ངོས་ནས་ད་རུང་ཡིན་ན་དེ་ངོས་འཛིན་བྱེད་ཁོ་ཚོས་ངོས་ལེན་བྱེད་ཀྱི་ཡོད་མ་རེད། ང་ཚོ་ངོས་ནས་རྩ་བ་ནས་བཙོང་མེད་ལབ་རེད། ཨ་ནི་དཔེ་ངོས་ལེན་མ་བྱས་པ་ཙམ་མ་ཟད་ཨ་ནི་ཁོ་ཚོའི་ངོས་ནས་ཡུཀ་རེན་གྱི་དེ་འདྲ་གི་ད་ག་ལ་ང་ཚོ་སྐུ་ཚབ་གལ་ཆེ་དུས་ཨི་རན་ལ་སྐད་བཏང་དགོས། ད་ཁྱེད་ཚོ་ཤོག་ཨ་ནི་ཁྱེད་ཚོ་ལ་དཔང་རྟགས་ག་རེ་བསྟན་ཡིན་ཟེར་བ། འོ་དེ་འདྲའི་སྐད་ཆ་ཅིག་གང་ལྟར་ཨི་རན་གྱིས་བཤད་ཀྱི་རེད་བ། ད་ཨི་རན་གྱིས་འདི་བཤད་ཀྱི་ཡོད་ན་ཡང་ཕར་ཕྱོགས་དེ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་དམིགས་བསལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཡང་སྐད་ཆ་ལོགས་ཀ་བཤད་ཀྱི་རེད། དཔེར་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་གང་ལྟར་ད་ཨི་རན་གྱི་ངོས་ནས་ཕར་ར་ཤི་ཡ་ལ་མཚོན་ཆ་བཙོང་ཡོད་པའི་དེ་འདྲའི་དཔང་རྟགས་བསྟན་ཡོད་ལབ་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་ཐོག་བར་གྱི་ད་ང་ཚོ་ཨི་ཟི་རལ་གྱི་སྲིད་འཛིན་དེ་ད་ལྟ་ཕེབས་ན་ཨ་རི་ནང་སླེབས་ཡོད་རེད། ཕེབས་ཨ་རིའི་སྲིད་འཛིན་བྷའི་ཌེན་དང་ད་ལྟ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ཐུག་ཡོད་རེད་བ། ཨ་ནི་དེ་ཐུག་ཡོད་སྐབས་སུ་ཨ་ནི་ད་ལྟ་དེ་ཨི་ཟི་རལ་གྱི་སྲིད་འཛིན་དེ་ལབ་ཀྱི་ཡོད་རེད། ག་རེ་ལབ་ཡོད་ཟེར་ན་ཨ་ནི་གང་ལྟར་ད་ལྟའི་ཆ་ལ་ང་ཚོ་ལ་གནས་ཚུལ་ག་ལ་ང་ཚོ་ཕེབས་ཏག་ཏག་ཤེས་ཡོད་ལབ། ད་ང་ཚོ་གསང་བའི་ཐོག་ནས་ཚང་མ་གོ་ཚིག་ག་རེ་གོ་ཚིག་ལབ་ན་ཨ་ནི་གང་ལྟར་ཨི་རན་གྱི་ངོས་ནས་ཨ་ནི་ད་ར་ཤི་ཡ་ལ་དེ་འདྲ་གི་མཚོན་ཆ་བཙོང་ཡོད་པའི་དེ་འདྲ་གནས་ཚུལ་ད་ང་ཚོ་རབ་དང་རིམ་པ་བསྟན་ཡོད་ཟེར་དེ་འདྲ་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་རྙོག་དྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་གལ་སྲིད་ངའི་གནས་ཚུལ་གྱི་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་དེ་འདྲ་གི་མཚོན་ཆ་བཙོང་ཡོད་ན་ཨ་ནི་ད་དེ་གི་མཚོན་ཆ་བཙོང་བ་དེ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དེ་འདྲ་བྱས་ནས་གང་ལྟར་ཏག་ཏག་འགལ་འགྲོ་གི་ཡོད་ལ་རེད་བ། ཨ་ནི་དེ་འགལ་བ་ལ་གཞིགས་པའི་ཨ་ནི་ཨི་རན་ལ་ཡང་དེ་འདྲའི་དཔལ་འབྱོར་གྱི་ཉེས་པ་དེ་འདྲ་ཕོག་གི་རེད་ཟེར་ད་ལྟའི་ཆ་ལ་ཡི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་གནས་ཚུལ་འགྱུར་བ་རེད་ཡང་མ་དེ་འདྲ་ཅིག་འཕེལ་ནས་ཡོང་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ད་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་ཕལ་ཆེར་དེ་འདྲ་རོབ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་ང་ཚོ་ཡང་འཇར་མ་ནི་དང་ཨ་ནི་རྒྱ་ནག་གཉིས་བར་ལ་དེ་འདྲ་གི་གང་ལྟར་ད་ཚོང་རྒྱག་ཁ་ཞིག་སྐོར་ལ་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་དེ་རྒྱ་ནག་དང་ཨ་ནི་ཡུ་རོབ་ལ་ཉེ་དེ་ད་ཚོང་ཤུགས་ཆེ་བོ་རྒྱག་མཁན་དེ་ཆགས་ཀྱི་རེད། ཨ་ནི་དམིགས་བསལ་ད་ལྟ་འདི་ཡུ་རོབ་ནང་ལོགས་ཆ་བཞག་ན་འཇར་མ་ནི་དེ་ རྒྱ་ནག་མཉམ་དུ་ཚོང་ཤུགས་ཆེ་ཤོས་ཤིག་རྒྱག་མཁན་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་སྤྱིར་བཏང་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ན་ད་ལྟའི་ཆར་ད་ལྟ་ཡུ་རོབ་ཀྱི་ངོས་ནས་གང་ལྟར་ཕར་རྒྱ་ནག་ལ་ལྟ་སྟངས་དང་ཨ་ནི་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་ཤུགས་ཆེ་བོ་སླེབས་ཀྱི་ཡོད་རེད། ད་གང་ལྟར་སྔོན་མ་ལས་སེ་ཞེ་བོ་ཞིག་བལྟས་བསྡད་དང་ཨ་ནི་ཞེ་བོ་ཞིག་ཕར་རྒྱ་ནག་མཉམ་དུ་ཚོང་རྒྱག་ཏག་ཏག་བསྡད་ཀྱི་མི་འདུག་ལ། ད་དེ་ཡི་དང་ད་ག་མ་བདེ་བའི་ད་གནད་འགག་རེད། ཡང་མ་བདེ་བའི་ཁོང་ཚོ་ན་ཟུག་རོགས་དེ་ག་རེ་ཕོག་ལབ་ན་ཨ་ནི་ད་རེས་ར་ཤི་ཡའི་དམག་དེ་ཕོག་རོགས། ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་ཕོག་རོགས། ག་རེ་ཟེར་ན་ཨ་ནི་ད་ལྟ་ཡུ་རོབ་ད་ལོ་ར་ཤི་ཡ་ནས་ཡུཀ་རེན་དམག་དེ་ཡུ་རོབ་ལ་དམིགས་བསལ་ག་ཅིག་དཀའ་ངལ་འཕྲད་ལབ་ན་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་མང་པོ་ཅིག་འཇར་མ་ནི་ཁ་ཕར་ར་ཤི་ཡ་ལ་བརྟེན་མང་ར་མང་དྲགས་འདུག་བ། དཔེར་ན་ཡུ་རོབ་ཀྱི་གེ་སི་དང་ད་ཨེ་ནར་ཇི་དེ་ཚོ་40%་ར་ཤི་ཡ་ཚོ་ཨོ་ཀེ་ཡ་རོ། འོ་དེ་ཨོ་ར་ལ་བརྟེན་རྗེས་ཨ་ནི་མཐའ་མ་དེ་ལ་ར་ཤི་ཡ་ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ཡུ་རོབ་ཏག་ཏག་ཟེར་སོང་བ་ད་གེ་སི་དང་དེ་ཚོ་ཆབ་སྲིད་ལག་ཆ་ལ་བྱེད་ཀྱི་རེད་བ། འོ་དེ་འདྲ་གི་ན་ཟུག་ཞིག་ཕོག་བྱས་གང་ལྟར་རྒྱ་ནག་ལ་ཞེ་བོ་བལྟས་མི་འདུག་ལ་ད་ལབ་ཡོད་རེད་བ། ད་ཅི་ད་ང་ད་ཁྱེད་ཡོང་རེད་གང་ལྟར་ད་ལྟའི་ཆར་རྒྱ་ནག་ནང་ལ་ཡོད་ད་ལྟ་དཔོན་རིགས་ད་ལྟ་ཞི་ཅིན་ཕིང་རེད། ཨ་ནི་ད་གང་ལྟར་ཁོང་ཚོ་གི་སྲིད་ཇུས་ཟིན་ད་མང་པོ་ཞིག་ལ་བརྟེན་རྗེས་ཞེ་དྲག་ཞིག་གང་ལྟར་ཕར་བལྟས་མི་འདུག་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལྟའི་ཆར་ལ་གང་ལྟར་འཇར་མ་ནི་གི་ནས་རྒྱ་ནག་མཉམ་དུ་ད་རུང་མུ་མཐུད་དེ་འདྲ་ཚོང་རྒྱག་ཡ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་ཡང་ད་ངས་ལ་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟ་མདང་དགོང་ཐོག་ད་ལྟ་འཇར་མ་ནི་གི་དེ་འདྲ་གི་ད་གྲུ་ཁ་གལ་ཆེ་བོ་དེ་གྲུ་ཁ་ད་ག་གྲུ་ཁ་མ་རེད། གྲུ་ཁ་ཆུང་ཆུང་དེ་མ་རེད། ད་གྲུ་ཁ་ཧང་སང་ཆེ་བོ་རེད་འདུག་བ། ཨ་ནི་དེ་གྲུ་ཁ་དེ་མིང་ལ་ཧམ་བར་པོར་ཊི་ལབ་རེད། ཨིན་ཇི་སྐད་ནས་ཤོད་ན་བོད་སྐད་ནས་ཤོད་ན་ཧམ་བར་གྲུ་ཁ་ལབ་རེད་བ། འོ་དེ་གྲུ་ཁ་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གཞུང་གི་དེ་འདྲ་གི་ད་ང་ཚོ་ད་ཁེ་གཉེར་ཁང་ལབ་རེད། ཡང་མ་དེ་རྒྱ་ནག་གཞུང་གི་ཀམ་པ་ནི་ཨ་ནི་དེ་ཀམ་པ་ནི་དང་ཕར་ཚུར་ཅ་ལག་དབོར་འདྲེན་བྱེད་མཁན་ང་ཚོ་ཤི་པིང་ཀམ་པ་ནི་ལབ་རེད་བ། འོ་དེ་འདྲའི་གང་ལྟར་ཀམ་པ་ནི་མིང་ལ་ད་ང་ཚོ་དེ་ལབ་འདུག་བ། ཀོ་སི་ཊ་ཀོ་ལབ་ཀྱི་འདུག་བ། འོ་དེ་ཀམ་པ་ནི་དེ་ཕི་ནང་ལ་ད་ཚོང་ཤུགས་ཆེ་བོ་རྒྱག་ཡིན་པ། དོ་དོ་ཆར་ཕི་ནང་ལ་མ་རྩ་ཤུགས་ཆེ་བོ་ཞིག་བཏང་རྗེས་གང་ལྟར་ཕི་ནང་ལ་ག་ལ་གང་འཚམ་ཅིག་ཁོང་ཚོ་གི་ད་ཚོང་དེ་ཚུར་ལེན་ཡིན་པ། ང་ཚོ་དཔེར་ན་ཟ་ཁང་ལ་ཡང་མིན་ན་ང་ཚོ་ཀེ་ཧྥེ་འདྲ་ཟེར་མིན་ན་པར་ཊ་ནར་ཤིབ་ལབ་ནས་བཟོས་འདུག་བ། འོ་དེ་འདྲ་ཅིག་གང་ལྟར་ཕི་ནང་བྱེད་ཀྱི་ཡིན་ལབ་རེད་བ། ད་སྤྱིར་བཏང་འདི་གི་ཚོང་འདི་གང་ལྟར་རྒྱ་གར་ཡང་དེ་གི་གན་རྒྱ་འདྲ་བོ་དེ་བཞག་ག་དེ་སྔོན་མ་རང་ནས་ཁོང་ཚོ་གི་བྱས་ལབ་རེད་བ། ཡིན་ན་དེ་ད་ལྟ་བར་དུ་གལ་ཆེ་ཐུབ་ཡོད་མ་རེད། རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ད་ལྟ་འདི་ག་རེ་ཟ་ད་ལྟ་གི་འཇར་མ་ནི་གཞུང་དེ་གི་ཨ་ནི་ད་དེ་ག་ལ་གང་འཚམ་ཁས་ལེན་ཡིན་པའི་དེ་རིགས་ཀྱི་བཟོ་འདྲ་ཡོང་གི་རེད། ད་སྤྱིར་བཏང་ད་ལྟ་སྔོན་མ་ད་ལྟ་ཁོང་ཚོ་ད་ལྟ་རྒྱ་ནག་དང་འཇར་མ་ནི་བར་ལ་ཚོང་དེ་ཁོང་ཚོ་ཕེ་གན་རྒྱ་བཞག་སྐབས་སུ་ཨ་ནི་བརྒྱ་ཆ་ག་ཚོད་བཞག་ལབ་ཟེར་ན་དེ་ལྟ་བརྒྱ་ཆ་35་དེ་འདྲ་གང་ལྟར་དེ་ནས་ཚུར་ད་ལེན་གྱི་འཆར་གཞི་ཡིན། ཚོང་གི་བརྒྱ་ཆ་100་ནས་བརྒྱ་ཆ་35་རྒྱ་ནག་གིས་ལེན་གྱི་འཆར་གཞི་ཡིན་རེད་བ། ད་ཡིན་ན་ད་ལྟའི་ཆར་བརྒྱ་ཆ་35་དེ་ཚང་མ་སྤྲད་མེད་ལབ་རེད། ད་དེ་ནང་ད་ལྟ་ག་ཚོད་སྤྲད་ལབ་ན་བརྒྱ་ཆ་24་དང་ཚེག་9་ཅིག་གང་ལྟར་ད་ཕར་རྒྱ་ནག་ལ་སྤྲད་ཡོད་སྐད་ཆ་བཤད་ཡོད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་བརྒྱ་ཆ་24་དང་ཚེག་9་ཅིག་ད་གང་ལྟར་དེ་གྲུ་ཁ་ནང་ལ་ཨ་ནི་རྒྱ་ནག་གི་ཚོང་རྒྱག་ཆོག་ཡ་དང་གང་ལྟར་དེ་རྒྱ་ནག་ལ་ཐག་ཡོད་དེ་འདྲ་གི་གནས་ཚུལ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་གནས་ཚུལ་ཡོང་བ་དེ་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ད་ཡུ་རོབ་ནང་ལ་ཡིན་ན་རེད། གང་ལྟར་ད་རྒྱལ་ཁབ་ག་ལ་གང་འཚམ་ཅིག་དེའི་སྒང་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ད་ལྟ་ཡུ་རོབ་ཀ་མི་ཤོན་ལབ་མཁན་དེ་རིགས་ཀྱི་ཚོགས་པ་འདུག་བ། ཨ་ནི་ཁོ་ཚོ་ངོས་ནས་དེའི་སྒང་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད། ད་དེ་རྩ་བ་ནས་འགྲིག་གི་མ་རེད། ད་དེ་གང་ལྟར་དེ་ཡིས་ད་ལྟ་ག་ལ་ད་ཚོང་རྒྱག་ག་དེ་ཤུགས་ལ་གང་ལྟར་རྒྱ་ནག་ལ་གོ་སྐབས་མང་པོ་ཞིག་སྤྲད་དང་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ཡང་དེ་ལ་ཡུ་རོབ་ཀྱི་དེ་རིང་ང་ཚོ་ད་ས་ཆ་གལ་ཆེ་བོ་ཨ་ནི་ཚོང་གི་ལྟེ་གནས་གལ་ཆེ་བོ་ནང་ལ་ཨ་ནི་ཁོང་ཚོ་ཡང་ཕིའི་ནང་ལ་གསང་བའི་ཐོག་ནས་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་རག་ཡ་དེ་འདྲ་གི་སྒོ་ཕྱེ་རྒྱུ་ལ་ཆགས་ཀྱི་རེད་རེད་བ། འོ་དེ་སོང་དེ་རྩ་བ་ནས་འགྲིག་གི་མ་རེད་དེ་འདྲ་གི་སྐད་ཆ་བྱེད་ཀྱི་རེད། ཨ་ནི་ད་དེ་ཡང་ད་ལྟ་འདི་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་གཞན་མ་ཙམ་མ་ཡིན་པ་ཨ་ནི་ད་ལྟ་རང་གི་འཇར་མ་ནི་ཁོ་རང་གི་གཞུང་ནང་ལ་དེ་ལ་སྐྱོན་བརྗོད་བྱེད་མཁན་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་ཡོད། དེ་འདྲ་དེ་གི་ད་ལྟ་ཅང་སི་ལར་ཨོ་ལབ་ཤོ་གི་དེ་ཐག་གཅོད་བྱེད་རྒྱུ་དེ་ལ། ད་འདི་ག་རེ་ཟེར་ན་ད་ལྟ་གི་འཇར་མ་ནི་གི་གཞུང་འདི་ཨ་ནི་དེ་རེད། ང་ཚོ་ཨིན་ཇི་སྐད་ནང་མ་སོང་ཀོ་ལི་ཤོན་ལབ་རེད། ཀོ་ལི་ཤོན་ལབ་ན་ཆབ་སྲིད་ཚོགས་པ་གསུམ་གྱི་མཉམ་དུ་ཟེར་རྒྱུ་ཆགས་ཀྱི་ཡོད་རེད་བ། དཔེར་ན་གཅིག་དེ་ད་ལྟ་ང་སོ་ཤལ་ཌི་མོ་ཀྲེ་ཊི་ད་དེ་ད་ལྟ་ཅང་སི་ལར་ཨོ་ལབ་ཤོ་ཚོ་ཁོ་རང་གི་ཆབ་སྲིད་ཚོགས་པ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ལྟ་གཉིས་པ་ད་ལྟ་ང་ཚོ་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་ཕོ་རེན་མི་ནི་སི་ཊར་ད་ལྟ་དེ་ཨེལ་པི་ན་ཅིག་ལབ་ཡོད་རེད་བ། མོ་རང་འགྲོ་ཆ་ཆ་ན་ཕལ་ཆེར་དེ་ཡིན་བསམ་སོང་། ཕེ་ཌ་རལ་ག་རེ་ན་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་གུ་རིན་པར་ཊི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཆབ་སྲིད་ཚོགས་པ་གསུམ་གྱི་མཉམ་དུ་ཕེབས་ན་ཁོ་ཚོ་འཇར་མ་ནི་གཞུང་དེ་བསྐྱང་གི་ཡོད་རེད། ཨ་ནི་དམིགས་བསལ་འདི་ཚོ་ཆབ་སྲིད་ཚོགས་པ་གསུམ་འདི་ནང་ལ་ཡང་གང་ལྟར་སྲིད་ཇུས་ཟིན་སྟངས་སྒང་ནས་ཏིག་ཏག་ཏག་བསྡད་ཀྱི་ཡོད་མ། ཁོ་ཚོ་ཏིག་ལོགས་ཀ་དེ་ཡོང་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་ལ་གང་ལྟར་སྐྱོན་བརྗོད་བྱས་ཡོད། ད་དེ་དོ་དོ་ད་དེ་གི་ཤུགས་ལ་གང་ལྟར་མ་འོངས་པ་རྒྱ་ནག་ལ་གོ་སྐབས་ཤོར་ཡ་དང་ཨ་ནི་རྒྱ་ནག་གི་སྟོབས་ཤུགས་དང་ཨ་ནི་རྒྱ་ནག་གི་ཤུགས་རྐྱེན་དེ་གང་ལྟར་འཇར་མ་ནི་ལ་དེ་འདྲ་གི་ད་བཏང་ཡ་ག་ལ་ད་དེ་ཕན་ཡ་གི་ཉེན་ཁ་ཡོད་རེད་ལབ་ཀྱི་ཡོད་རེད་བ། ཡིན་ན་ཅང་སི་ལར་ཨོ་ལབ་ཤོ་ཚི་གིས་ནི་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་ཁས་ལེན་མ་བྱས་ཡོད་ཚབ་ལ་ཨ་ནི་ད་རུང་ཁོས་འགྲེལ་བཤད་ལོགས་ཀ་བརྒྱབ་བསྡད་ཀྱི་ཡོད་རེད། རྡོག་རྡོག་བཤད་པ་ན་ཨ་ནི་དེ་རྦད་དེ་ང་ཚོ་འཇར་མ་ནི་གི་གྲུ་ཁ་ཅིག་ཕར་རྒྱ་ནག་བཙོང་རྒྱུ་འགྲོ་མ་རེད། དེ་ལས་ལྡོག་སྟེ་ཚང་མར་ཁེ་བཟང་ཡ་རྡོག་རྡོག་སྐད་ཆ་བཤད་ཀྱི་ཡོད་རེད། དཔེར་ན་ཅིག་ལྟ་དང་ང་ཚོ་ཧ་གོ་ཡོད་རེད། Es geht nicht um einen This isn't about selling a port in Zeebrugge or Piraeus. At most, it's about a share, a stake in the terminal, which is also the case in some other West European ports. And it's about one of many very large ports. Von vielen eines sehr großen Hafens. རོ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་ཅང་སི་ལར་ཨོ་ལབ་ཤོ་ཚི་ངོས་ནས་དེ་འདྲ་ཞིག་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་དོ་བཤད་ན་དེ་གི་ཁེ་བཟང་དེ་འཇར་མ་ནི་དང་ དེ་རང་གཉིས་ཆ་ལ་ཡར་ཏོག་ཏོག་དེ་ལས་ཡང་ལྡོག་སྟེ་བས་འཇར་མ་ནི་ལ་ཁེ་བཟང་དེ་མང་ང་ཡོད་རེད་ཏོག་ཏོག་དེ་འདྲ་སྐད་ཆ་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་ད་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཞིག་ཡོང་བསྡད་ཀྱི་རེད། ཨ་ནི་དམིགས་བསལ་ད་ལྟ་ཡང་འདི་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་འདུག་ལབ་ན། ད་འདི་ད་ལས་དེ་ད་ད་ལས་ཀྱི་ད་ང་ཚོ་བདུན་ཕྲག་རྗེས་མ་དེ་ནང་ལ་ཨ་ནི་ད་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚི་དེ་རྒྱ་ནག་ནང་ལ་འགྲོ་གི་ཡོད་རེད། ད་དེ་ཚོ་ཕར་རྒྱ་ནག་ལ་འགྲོ་རྒྱ་ནག་གི་དཔོན་རིགས་གལ་ཆེ་བོ་ཞི་ཅིན་ཕིང་དེ་ཚོ་ཐུག་ཡས་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ད་ལས་དེ་གནད་འགག་ག་རེ་ཆགས་ལབ་ན། ཨ་ནི་ད་ལྟ་ཞི་ཅིན་ཕིང་དེ་འགོ་ནས་ད་ལྟ་ཐེངས་གསུམ་པ་དེ་དེ་འདྲ་གི་ད་ཁོ་ལ་གོ་སྐབས་ལ་ཡང་དེ་སྲིད་འཛིན་ཆགས་རེད་བ། ཨ་ནི་དེ་སྲིད་འཛིན་ཆགས་ནས་བཟུང་རྗེས་ཨ་ནི་ཁོ་དང་པོ་ཐུག་མཁན་ནུབ་ཕྱོགས་ཀྱི་འགོ་ཁྲིད་འདྲ་བོ་དེ་ཨ་ནི་ད་ལྟ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚི་དེ་ཆགས་ཀྱི་ཡོད་རེད་བ། འོ་ཡང་དེ་འདྲ་གི་གནད་འགག་ཞིག་ལ་ཡང་བརྟེན་རྗེས་ཨ་ནི་ད་ལྟའི་ཆར་དེ་འདྲ་ཡི་གང་ལྟར་ད་ཚོང་དེ་ཁས་ལེན་བྱས་འདི་འདྲ་ཞིག་བྱས་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་དེ་འདྲ་གི་གནས་ཚུལ་ཕྱི་ནང་ལ་ཡོང་བསྡད་འདུག་བ། དེ་བྱས་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་ད་ག་རེ་ཟེར་ང་ཚོ། ད་ལྟ་དེ་རྒྱ་ནག་གི་ངོས་ནས་དེ་འདྲ་ཅིག་ཡུ་རོབ་ནང་ལ་ཚོང་རྒྱག་ག་ཡིན་ན་ཡང་མིན་དེ་ཡུ་རོབ་ཀྱི་གྲུ་ཁ་ཚོ་ནང་ལ་གང་ལྟར་ད་མ་རྩ་ཤུགས་ཆེ་བོ་བཏང་ཅང་དེའི་ནང་ལ་ད་བེར་ཚོང་རྒྱག་ག་དེ་ཨ་ནི་འཇར་མ་ནི་གཅིག་པོ་གལ་ཆགས་ཀྱི་ཡོད་པ་རེད། དེའི་ངོས་ལ་གྲུ་ཁ་མང་པོ་ཞིག་ནང་རྒྱ་ནག་གི་ཤུགས་རྐྱེན་ཞེ་པོ་སླེབས་བསྡད་རེད། དཔེར་ན་ཆ་བཞག་པ་ན་ད་ལྟ་ང་ཚོ་གྷི་རིས་ནང་ལ་དེ་འདྲ་གྲུ་ཁ་དེ་འདྲ་པེ་རེད་ལབ་མཁན་འདུག་བ། འོ་དེའི་ནང་ལ་རྒྱ་ནག་གི་ཡང་དེ་འདྲ་ཤུགས་ཆེ་བོ་ཡོད། ཕལ་ཆེར་བརྒྱ་ཆ་རྦད་དེ་བརྒྱ་ཆ་100་100་ཙམ་ག་ལ་གང་འཚམ་རྒྱ་མི་གི་གནོན་ཤུགས་ལ་ཡོད་ལབ་རེད་བ། ད་དེ་ཡིན་ཙང་ང་ཚོ་སྦེལ་ཇམ་ནང་ལ་ཡོད་རྒྱུ་ད་ལྟ་དེ་གི་སི་པག་ག་རེ་ཞིག་ལབ་མཁན་འདུག་ཨ་ནི་སི་པེན་ནང་ལ་ཡོད་རྒྱུ་ཝ་ལན་ག་རེ་ན་ད་ལྟ་ཨི་ཊ་ལི་དང་ད་ཝོལ་ཌོ་རེ་ཝན་དང་སི་པེན་དུ་ཚང་མ་གྲུ་ཁ་མང་པོ་ནང་ལ་གང་ལྟར་རྒྱ་ནག་གི་ཤུགས་རྐྱེན་ཞེ་པོ་ཞིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་ཤུགས་ལ་གང་ལྟར་ད་རྒྱ་ནག་གི་གནོན་ཤུགས་ག་ལ་ད་རྒྱ་ནག་གི་ཤུགས་རྐྱེན་རེད་ཡང་རྒྱ་ནག་གི་སྟོབས་ཤུགས་དེ་ཨ་ནི་ཡུ་རོབ་ལ་སྤེལ་ཐབས་ཤེས་དེ་ཁོང་ཚོ་གི་བརྒྱ་ཆ་100་ཞིག་གང་ལྟར་བྱེད་ཀྱི་ཡོད་རེད། ཨ་ནི་དེ་བྱས་པ་ནང་ལྟར་གྱི་ད་ལན་ད་ལྟ་འཇར་མ་ནི་གི་ནས་ཡང་ཕར་རྒྱ་ནག་ལ་ཚོང་རྒྱག་དེ་གན་རྒྱ་དེ་ཁས་ལེན་བྱས་དང་སྐྱོན་ཆ་ཤུགས་ཆེ་ཤོས་དེ་ལས་ཀྱི་ག་ལས་ཟེར་ན་གང་ལྟར་ང་ཚོ་ཡུ་རོབ་ཀྱི་ངོས་ནས་རྒྱ་ནག་ལ་ཕར་ཤུགས་ཆེ་བོ་རྩ་བ་ནས་བསྟན་ཡས་མ་རེད་ད། དེ་ཕར་ཤུགས་ཆེ་བོ་བསྟན་པ་དེ་རྒྱལ་སྤྱི་ཅིག་ང་ཚོ་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་ད། དེ་འཕྲད་ཀྱི་ཡོད་པ་དེ་ད་ཚོ་ང་ད་ལན་ང་ཚོ་ལ་དེ་བསླབ་བྱ་རག་སོང་། བསླབ་བྱ་ག་རག་སོང་ན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་རག་སོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རྩ་བ་ཡིན་གང་ལྟར་དེ་ཚོང་དེ་རྒྱག་ག་ཡས་མ་རེད་བསྟན་ཡས་མ་རེད་ལབ་ཀྱི་ཡོད་དེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་འཇར་མ་ནི་གཞུང་གི་ནས་དེ་ཞེ་དྲག་ཞེ་དྲག་ཁས་ལེན་བྱས་མེད་བཟོ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་འཇར་མ་ནི་གི་ནས་དེ་འདྲ་གི་ཚོང་རྒྱག་ག་ཡིན་པའི་དེ་འདྲ་སྐད་ཆ་ཅིག་སླེབས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ལྟ་ཕལ་ཆེར་ད་ལྟ་ང་ཚོ་ད་བརྙན་ཐུང་གི་གནད་དོན་གཉིས་པ་སྐོར་ལ་ཕལ་ཆེར་དེ་འདྲ་འགྲོ་ཡིན་ས་རེད་བ། དེ་བྱས་ད་དེ་རིང་ལ་མཚམས་ཆད་ཡང་ཏིག་ཙམ་རིང་དྲགས་ཉེ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ནི་ཡང་ངས་སང་ཉིན་གནངས་ཉིན་ཚོ་དེ་འདྲ་གི་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་བ་ག་རེ་འོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་བཟོས་ཏེ་ཚང་མས་གཟིགས་རོགས་བྱེད་ལ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།